བོད་ནང་རང་ལུས་མེར་སྲེག་གནང་མཁན་ཡོན་ཏན་ལགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱི་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་སོང་། དེ་ཡང་འདི་ལོའི་སྤྱི་ཟླ་11པའི་ཚེས་26ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ལ། བོད་མདོ་སྨད་རྔ་པ་རྨེ་རུ་སྨད་ཡུལ་ཚོ་དང་ཐག་ཉེའི་གྲོང་བར་ནས་རང་ལོ་24ཙམ་ལ་ཡིན་པའི་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་སྟེ། རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ནས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བ་དེ་དང་། དེ་ནི་154བྱུང་བ་ནང་ནས་44དེ་རྔ་པ་རང་ནས་ཆགས་བསྡད་ཀྱི་འདུག་འདི་སོང་ཙང་རྔ་པ་ལ་ཡོད་པའི་མི་མང་སྙིང་སྟོབས་ཅན་ནས་བློས་བཏང་ཆེ་ཤོས་ཅིག་བོད་རྩ་དོན་དོན་ལ་བཏང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། མཆོད་འབུལ་སྨོན་ལམ་དེར་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་ཆེན་ཁྲོམ་ཐོག་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་དང་། བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུ་བ་དང་རྡ་སར་བཅའ་བཞུགས་བོད་མི་སེར་སྐྱ་མང་ཚོགས་ལྷན་འཛོམས་སར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཡོན་ཏན་ལགས་ཀྱིས་དབུས་པའི་རང་ལུས་མེར་སྲེག་གནང་མཁན་ཡོངས་ཀྱི་བློས་གཏོང་ལ་གུས་བརྩི་ཞུས་པ་དང་སྦྲགས། ཨ་ནི་ཡོན་ཏན་ལགས་དགོངས་པ་རྫོགས་ཚར་བ་རེད། ད་ག་ནང་བཞིན་རང་ལུས་མེར་སྲེག་བཏང་མཁན་154བྱུང་བ་དེ་གས་འདས་གྲོངས་སུ་འགྲོ་མཁན་ཚང་མ་ལ་ང་ཚོ་དུས་རྟག་ཏུ་ད་ཐུགས་སྨོན་གནང་ཡ་དེ་རེད། སྨོན་ལམ་བརྒྱབ་པ་ཡིན་ན་ཡང་ཏན་ཏན་རང་ཚེ་འདི་ཕྱི་གཉིས་ཀ་ལ་ནི་ཕན་གྱི་ཡོད་རེད། ཚང་མས་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་དེ་ཡིན། ཡོན་ཏན་ལགས་ཀྱིས་ད་སོ་སོ་ལུས་སྲོག་དེ་རྩ་དོན་ལ་བློས་བཏང་བ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་ནང་ལ་ད་ལྟ་ཡིན་པ་ཡིན་ན་ཡང་བོད་པའི་གི་རྩ་དོན་དེ་གནས་ཡོད་པ། ཞུམ་པ་མེད་པའི་སྙིང་སྟོབས་ཅན་གྱི་བོད་ནང་ཡོད་བཞག་པའི་གི་དཔའ་བོ་དཔའ་མོ་ཚོ་གིས་ད་ལྟ་ཡིན་ན་ཡང་ཨ་ནི་བོད་མི་གི་ཐོབ་ཐང་དང་ཨ་ནི་བོད་པའི་ཆེད་དུ་ཨ་ནི་སྐུ་ལས་སྐྱོན་གྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེང་སྐབས་ཧོང་ཀོང་དང་ཡུ་གུར་བ་དེ་བཞིན་ཐའེ་ཝན་བཅས་པའི་ལས་འགུལ་བ་རྣམས་མཇལ་བའི་སྐབས། ཁོང་རྣམ་པས་བོད་ཀྱི་གནས་སྟངས་ཁ་གསལ་མཁྱེན་རྟོགས་ཀྱིས། ཁོང་རྣམ་པའི་གནས་སྟངས་ཡང་བོད་ལྟར་མ་འགྱུར་བའི་ཐབས་ཤེས་ཞུ་བཞིན་ཡོད་སྐོར་ལོ་རྒྱུས་རྣམས་རིམ་པས་ངོ་སྤྲོད་དང་འབྲེལ། བོད་ཀྱི་གནད་དོན་ཐད་དེ་ལྟར་མཁྱེན་རྟོགས་ཡོང་དགོས་རྒྱུ་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། གཞན་གཞིས་བཞུགས་བོད་མི་ཚོའི་བློས་གཏོང་ལ་བརྟེན་ནས་ཡིན་སྟབས་ཚང་མས་ཧུར་སྐྱེད་དགོས་སྐོར་གསུངས་གསལ། ཡོན་ཏན་ལགས་གཙོས་པའི་རང་ལུས་མེར་སྲེག་བཏང་མཁན་154གཙོས་པའི་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་བོད་ལ་སྐུ་ངལ་སྐུ་ལས་སྐྱོན་མཁན་སོ་སོ་བློས་བཏང་བྱེད་མཁན་སྟོང་ཕྲག་ཁྲི་ཕྲག་མང་པོ་བྱུང་བ་ལ་བརྟེན་ནས། ཨ་ནི་བོད་ཀྱི་གནད་དོན་དེ་འཛམ་གླིང་སྡིངས་ཆ་ལ་ད་ལྟ་ཡིན་ནའི་གནས་ཡོད་པ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་ཡང་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཡོང་དགོས་པ་གཙོ་བོ་དེ་བོད་ནང་བོད་མི་གི་ད་དཔའ་བོ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། དེ་སོང་ཙང་ཁོང་རྣམ་པས་ཀྱིས་ད་བོད་ལ་ཡོད་པའི་བོད་མི་ཚོ་གིས་སོ་སོ་ལུས་སྲོག་བློས་བཏང་བཞག་པ་དེ་གས་ནམ་ཡང་བརྗེད་ཡ་མེད་པའི་ཐོག་ནས་ང་ཚོ་ཚང་མས་ཀྱིས་ཁོ་རང་ཚོ་གི་མངོན་འདོད་ག་རེ་རེད། བོད་ནང་གོང་ས་མཆོག་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་ཞེས་བྱས་ནམ་ཡང་བརྗེད་ཡ་མེད་པའི་ཐོག་ནས་ཁོ་རང་ཚོ་མངོན་འདོད་སྒྲུབ་ཡ་ཆེད་དུ་ང་ཚོའི་ཐོག་ནས་སྐུ་ལས་སྐྱོན་དགོས་ཡ། དམ་ཚིག་གཙང་མ་ཡོད་དགོས་ཡ། རྡོག་རྩ་གཅིག་སྒྲིལ་ཡོད་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཞེས་ཀྱི་ཞུ་ཡ་དེ་ཡིན། ཕ་བསོད་དོན་ལགས་དང་མ་ཚེ་ཁོག་སྐྱིད་གཉིས་ཀྱི་བུ་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་སུ་རྔ་བ་ཁུལ་གྱི་གནས་སྟངས་སྐོར་བཀའ་འདྲི་ཞིག་ཞུས་པའི་སྐབས། ཁོང་གིས་ཁུལ་དེར་རང་ལུས་མེར་སྲེག་གི་གནས་ཚུལ་བྱུང་མིན་ལ་ལྟོས་མེད་ས་གནས་སུ་ཧ་ཅང་དམ་དྲག་ཆེན་པོ་ཡོད་པ་མ་ཟད། པར་ཆས་སོགས་གང་སར་བཙུགས་ནས་ལྐོག་ལྟ་ཧ་ཅང་ཆེན་པོ་བྱེད་བཞིན་ཡོད་སྐོར་ཡང་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།